ཁོང་ངོ་ཤེས་གི་འདུག་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་། ཁྱེད་རྒན་པད་མ་དབང་ཆེན་ཟེར་གི་རོགས་བྱེད། ད་ང་རང་ཉིད་ཀྱི་མིང་ལ་ཡིན་ན་ཞའོ་པད་མ་དབང་ཆེན་འདྲ་ཟེར་ནི་རེད་རྒན་ལགས། ཞའོ་ཟེར་ནི་ཚེ་ང་ལ་གི། པད་མ་དབང་ཆེན་ཆུང་ང་ཟེར་ར། ཆེ་ཆུང་དུམ་པ་ཡོད་རེད་ལ། པད་མ་དབང་ཆེན་ཆུང་ང་འདྲ་ཙོགས་ལེ། ཆུང་བ་ཟེར་རེད། ཟེར་ལེ་ཟེར་ལེ། དངོས་གནས། རེད་འདུག་ཟེར། ཁྱེད་ངོ་ཤེས་མཁན་མང་པོ་འདུག་ཐད་གཏོང་ནང་ཁོང་རྣམ་པ་ཚོ་ཅི་གསུང་ཡག་ཡོད་ལ། ད་ཁྱེད་རང་གི་ཐད་གཏོང་ནང་ལ་བཞུགས་པའི་གི་ཤ་ཉེ་དགའ་དགའ་གི་ཚོ་གི་རེད་ར། ད་དེ་རིང་བཀྲ་ཤིས་པའི་ཉི་མ་དོན་འགྲུབ་པའི་ཉི་མ་ཟེར་ཕུན་སུམ་ཚོགས་པའི་གི་ཉི་མ། དེ་ནས་འདི་འདྲ་ཞིག་གོ་སྐབས་བཟང་པོ་འདི་ལ་བརྟེན་ནས་ང་རང་ཉིད་ཀྱི་ད་ནི་འདི་ནང་ལ་ལྟད་མོ་ལྟ་ཁ་དང་ཁ་བརྡ་བཟོ་མཁན་འདྲ་བཙལ་འོང་ཡིན་ནི་བཟོ་གི་མ་ནི། ལགས་སོ་ལགས་སོ། དེ་ནས་དེ་བས་ཀྱང་ཁྱོད་རང་ཉིད་འདྲ་ཡིན་ན་ད་ཁྱེད་ཚོ་གོ་ནི་རེད། ཡར་པའི་ཞྭ་ལ་ད་ཞྭ་ལུང་དར་གི་ཅན་ཟེར་མེད་ར། རྒན་པད་མ་དབང་ཆེན་དང་ཁྱོད་གཉིས་ཡིན་ན་ང་རང་ཉིད་ཀྱི་ཆེས་ཧ་ཅང་གི་དགའ་ཤུགས་ཆེ་བའི་གི་མི་སྣ་གཉིས་ཡིན། དགའ་ཤུགས་ཆེ་གི་ལས་རྒྱུ་མཚན་གང་འདྲ་རེད་ཟེར་ན། ང་ཚོ་ན་གཞོན་མང་པོ་ཅིག་གིས་ད་བོད་མདོ་དབུས་ཁམས་གསུམ་ལ་དེ་ནས་ཚོང་དཔོན་ཡིན་ན་རྒན་པད་མ་དབང་ཆེན་ལ་མིག་དཔེ་ལྟ་དགོས་པ་ཅིག་རེད་བསམ་གི་ད། དེ་ནང་བཞིན་གྱི་ཁྱེད་རང་རང་ཡིན་ན་ད་ཁྱེད་ཚོ་གོ་ནི་རེད། བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་འདྲ་མང་པོ་འདྲ་བཟོ་གི་ད། ང་རང་ཉིད་ཡིན་ན་དཔེ་མི་སྲིད་པ་དགའ་པོ་འདྲ་འདུག་དེ་ནང་བཞིན་གྱི་ཁྱེད་རང་ཡིན་ན་མུ་མཐུད་ནས་འདི་འདྲ་བཟོ་རྒྱུ་ལ་ང་རང་གི་རེ་བ་དང་འབོད་སྐུལ་ཡོད། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཁོང་གིས་གསུང་སྐད་ཡག་པོ་གནང་གི་འདུག་དངོས་གནས་དྲང་གནས་ངས་རྒན་པད་མ་དབང་ཆེན་རེད་འདུག་བསམ་སོང་ད་ལྟ། ལགས་སོ་ལགས་སོ། མ་རེད་མ་རེད། ད་ཞའོ་པད་མ་དབང་ཆེན་འདྲ་བཟོ་ལེ། ད་རྒན་ངེད་གཉིས་འདྲ་པོ་འདྲ་བཟོ་ལེ། ད་ང་རང་ཉིད་འདྲ་ཡིན་ན། དེ་ནས་རྒན་ཁོ་ལ་སློབ་སྦྱོང་འདྲ་བཟོ་ནས་དེ་རིང་ཁ་སང་ཁྱེད་ཚོ་གོ་ནི་རེད། ཚོང་ལས་ཀྱི་ལས་ཀ་འདྲ་ཨེ་འགྲུབ་བཟོ་གི་ཡོད། དེ་ནས་ཁྱེད་ཚོ་གོ་ནི་རེད། རྒན་ཁོ་ལ་སློབ་སྦྱོང་བཟོ་རྒྱུ་དེ་ང་རང་ཉིད་ཀྱི་ཡོན་ཏན་དང་དེ་ནས་དེ་འདྲ་ཆེན་པོ་འདྲ་ཡོང་གི་ཡོད་ས་རེད། དེ་མ་ཚད་པ་ང་ཚོ་བོད་ན་གཞོན་མང་པོ་ཞིག་གིས་རྒན་ཁོ་དང་ཁྱེད་ལྟ་བུ་ལ་སློབ་སྦྱོང་བཟོ་རྒྱུ་ཡིན་ན་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཟེར་མི་འདྲ་མ་འོངས་པ་ལ་མི་ཡག་ག་ཟེར་བ་དེ་ང་རང་ཉིད་འདྲ་ཅིག་ངོས་ནས་བྱས་ན་མང་དགོས་ས་རེད། སྤྱི་ཚོགས་དེ་ནང་མང་ན་ཡག་གི་ཡོད་ས་རེད་བསམ་གི་ད། བཀྲ་ཤིས་བདེ་ལེགས། ར་ཁི་ར་ཁི། ལགས་སོ་ལགས་སོ། ཁོང་གཉིས་དངོས་གནས་དྲང་གནས་འདྲ་པོ་འདུག་ད། ཁོང་རྣམ་གཉིས་དངོས་གནས་འདྲ་པོ་འདུག་ཁྱེད་དེང་སང་ལས་ཀ་ག་རེ་བྱེད་ཀྱི་ཡོད། ད་ང་ད་སོང་ལས་ཀ་ཆི་བཟོ་གི་ཡོད་ཟེར་ན། དེ་ནས་ཟླ་བ་6་གི་ནང་བཞིན་ལ་དེ་ནས་ཡར་འགྲོ་མར་འགྲོ་ར་བཟོ་ནས། དེ་ནས་རྒན་ལགས་རྣམ་པ་ཚོ་ལ་ད་ཁྱེད་ཚོ་གི་ནང་ཞབས་ཞུ་ཅི་སྒྲུབ་གི་དེ་ཚོང་ལས་ཅི་ལས་གི་དེ་ཟེར་མི་འདྲ་བསམ་མནོ་མང་པོ་འདྲ་གཏོང་ཡར་སོང་མར་སོང་བས་ལས་ཡིན། ཡིན་ན་ཡང་ཁྱེད་ཚོ་གི་རེད། ད་ང་རང་ཉིད་ཀྱི་དེ་ནས་ངོ་སྣུམ་ཡོད་རེད་ར། བུ་བུ་མོ་གི་ངོ་སྣུམ་བསྐུ་ཡ། ད་ནི་དཔེ་མི་སྲིད་པ་ཡག་པོ་ཟིག་ལས་གྲུབ་བྱུང་སོང་། དེ་ཡིན་ན་དེ་རིང་ཁ་སང་ད་ཕར་ཆབ་ཆ་བཟོ་དང་བཟོ་བཞིན་པ་སྒང་ཡིན། དེ་བཟོ་ཡོང་བའི་བརྒྱུད་རིམ་གྱི་ཁྲོད་ནས་ད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཚང་མ་གིས་དེ་ནས་ཀྱི་དེ་ལ་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་རོགས་ཞུ་རྒྱུ་ཡོད། ད་ང་རང་ཉིད་ཀྱི་རེ་བ་དང་འབོད་སྐུལ་དེ་འདྲ་ཞིག་ཡིན་འདུག་གི། ད་བཀའ་དྲིན་ཆེ། ཁོང་རྣམ་གཉིས་ཕར་ལྟ་ཡོང་དུས་འདྲ་པོ་འདུག་དངོས་གནས་སྐད་ཆ་གསུང་བཤད་གནང་ཡོང་དུས་འདྲ་པོ་འདུག་བ། ཨ་ནི་ཁོང་འདི་ཚོང་ལས་ལས་ཀ་ལས་ཀྱི་རེད་བ། ད་ཚོང་ལས་ཀྱི་ལས་ཀ་ད་ཁྱེད་ཚོ་ཆུང་ཆུང་སྤྱི་ཚོགས་གི་ནི་རེད། ད་རེ་བ་དེ་མཐོ་ས་ནས་རྒྱབ་གྲ་སྒྲིག་དེ་དམའ་ས་མི་ནས་བཟོ་ནས་ད་ཁ་ཤས་ཀྱིས་ཟེར་ན་ཁྱོད་ངོ་སྣུམ་ལས་ཀྱི་ག་རེ་བྱེད་ག་ཟེར་གི། ད་དེ་ཡིན་ན་ཡང་ང་རང་ཉིད་ཀྱི་དེ་ཅིག་གཙང་ཡིན་ན་དེ་ནི་བུ་དང་བུ་མོ་སུ་དང་སུ་ཡིན་ན་ད་ངོ་སྣུམ་ཟེར་བ་དེ་དགོས་མི་དགོས་གི་ཡོང་ལེ་མ། ཁ་ངོ་ཟེར་བ་དེ་དཀར་དགོས་ནི་རེད་ཨ་ཤེས། དེ་ནང་བཞིན་གྱི་ད་ཁྱེད་ཚོ་དགོས་ནི་རེད། དེ་ཡིན་དུས་ང་རང་ཉིད་འདྲ་ན་དེ་འདྲ་ཅིག་ཏཱ་ལའི་བཟོ་ནས་དེ་ནི་ཅིག་མི་ལ་ཕར་ཞབས་ཞུ་སྒྲུབ་ཡང་དག་པ་ཅིག་ངོ་ནས་ཅིག་གཙང་ཡིན་ན་དཔེ་མི་སྲིད་པ་ཡག་པོ་འདྲ་ད་བཟང་གི། ད་དེ་ནི་དེ་འདྲའི་ར་རེད། དེ་དེ་རིང་སྐབས་སུ་བབས་པའི་གཏམ་དུས་སུ་བབས་པའི་ཆར་ཟེར་མི་འདྲ་ད་དེ་འདྲ་ར་རྫོགས་གི་མ་ནི་ཤེས་ཡ་ཡ། ལགས་སོ་ལགས་སོ། ཁོང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་བྱས་ཚང་མ་གི། ཁོང་འདར་དབྱངས་ཁོག་ཆུ་ཡན་ཡོད། ཡོད་ཡོད། ཞའོ་པད་མ་དབང་ཆེན་འདྲ་ཟེར་ཡོད་ལེ་རྒན་ལགས་རྣམ་པ། ལགས་སོ་ལགས་སོ། ད་ལྟ་སྟབས་བདེ་ཡོད་ན་ང་ཚོ་ཐད་གཏོང་ནང་ནས་མི་གྲངས་འཛིན་བཟང་ཏོག་ཙམ་རྒྱབ་དང་ངས་ཞི་མོ་ཁ་ཤས་ཡག་གི་ཡོད། ལགས་སོ་ལགས་སོ་ལགས་སོ། ཕ་ཡུལ་གང་ནས་རེད། ཕ་ཡུལ་ཆབ་མདོ་དཔལ་འབར་གི་རེད་དོ་ལེ་རྒན་ལགས་ང། ཆབ་མདོ་རི་བོ་ཆེ་རེད་ཟེར་བསམ་སོང་ཚེ་དབང་ལགས་རྒན། ལགས་སོ་ལགས་སོ། ཡ་དེ་ཁ་པར་ཁོང་ལ་སྤྲོད་ཤོག་ཁོང་ལ་དོ་ཁུར་ཁ་ཤས་བྱེད་ལེ། ཁོང་དངོས་གནས་མི་དཔེ་ཡག་པོ་འདུག་ལགས་སོ་ལགས་སོ། འོ་ཡ། གཞས་བཏང་ཤེས་ཀྱི་རེད་བ། ཁ་ཤས་ཅིག་གིས་འདི་ཡ། ཁྲི་5་ཁ་ལག་ཅིག་འདུག་བ། ཁྲི་5800་ལེ་རྒན་ལགས་ད་ལྟ། ཞི་མོ་མང་པོ་འདུག་བ་ཁོང་ལ། ཡ་ཁོང་སྐད་གྲགས་ཅན་རེད་ཤག་འདི་ཁ་པར་དེ་ཕར་ཅིག་ཁྱེར་རོགས་གྱིས། ཁོང་ལ་ཐད་གཏོང་ནང་ལོགས་ལ་ཡར་འཛུལ་དགོས་རེད་བ། ཐད་གཏོང་ནང་ཡར་འཛུལ་ནས་ཁོང་མི་གྲངས་འཛིན་བཟང་ཁ་ཤས་ཅིག་བརྒྱབ་དང་དེ་ང་ཚོས་དེ་བཟོ་ཆོག་རེད་བ། འོ་ལེ། ཨ་ནི། གླུ་ཅིག་ལེན་དགོས་མ་རེད་ལེ་ལགས། ལགས་སོ་ལགས་སོ། ད་ཁྱེད་ཚོ་ངོས་ནས་རེད། ང་རང་ཉིད་དྲན་ན་གླུ་ཆེན་པོ་ཅིག་ལེན་ཤེས་ལེ་མ་རེད། དེ་ཡིན་ན་ཡང་ ང་ཚོ་བོད་མི་རིགས་ར་ཞིག་ལ་མཚོན་ན་ཁ་ནས་སྐད་ཆ་བཤད་ཤེས་པ་དང་བྲོ་འཁྲབ་མཁས་པ། དེ་ནས་གོམ་པ་སྤོ་ཤེས་པ་ཙམ་ནས་གླུ་ལེན་མཁས་པ་ཟེར་དེ་འདྲ་ཅིག་གི་མི་རིགས་ཅིག་དེ་ནས་མི་རིགས་56གི་ནང་ནས་ཨང་གཉིས་པའི་མི་རིགས་ཅིག་ཡིན་འདུག་གི་ཡོད་རེད། ད་ང་ཡིན་ན་ཅིག་ཨེ་ཤི་མི་ཤེས་བས་ནས་ད་དེ་རིང་པཎ་ཆེན་འཕྲིན་ལས་ཞེས་པའི་གི་གླུ་དབྱངས་ཅིག་འདི་ནང་གི་ཐད་གཏོང་ནང་གི་གྲོགས་པོ་རྣམ་པ་དང་དེ་མ་ཚད་པ་ས་ཕྱོགས་གང་ནས་ཕེབས་པའི་གི་འདི་བཞུགས་ཀྱི་གྲོགས་པོ་ཚང་མ་ལ་བྱ་བ་ལམ་འགྲོ་ཁ་ནས་རླུང་རྟ་དགུང་ནས་མཐོ་བ་དང་ཅི་བསམ་དཀར་པོ་ཆོས་བཞིན་འགྲུབ་ཆར་བཞིན་འབབ་པའི་བཀྲ་ཤིས་སྨོན་འདུན་ཞིག་གི་ཚབ་རུ་དེ་ནས་པཎ་ཆེན་འཕྲིན་ལས་ཞེས་པའི་གི་གླུ་དབྱངས་ཐུང་ཐུང་ཞིག་འབུལ་ན། ཧྲ་ཁེ་ཧྲ་ཁེ། ཨོ་ཡ་ཨོ་ཡ། ཡ་ཚང་མས་ཨང་ཀི་དྲུག་པ་ར་རྒྱ་བ་ཤ་གིན་མ་གིན་ལ། ཁྱེད་ང་ངོ་ཤེས་གི་ད་ནི་ཨ། ལགས་སོ་ལགས་སོ། འདི་སྒྲ་རྐྱང་འདི་ན་ཡོད་རེད། ཡ་ནང་ལོགས་ལ་ཡ་གདན་འདྲེན་ཞུ་ཁོང་། ཁོང་ནང་ལོགས་ལ་ཡ་གདན་འདྲེན་ཞུ་སྐད་འབོད་ཅིག་ཁྱེར་ཤོག་འདི་ན་ཡ་ཕེབས་ཤོག་ལ། འདི་ནི་ཡ་སྒོ་ཁ་འདི་ན་ཡོད་རེད། སྒོ། ཁོང་ཏོག་ཙམ་དཀའ་ལས་རྒྱག་དགོས་འདུག་འདི་ནས་ཡ་ཕེབས་ཤོག་ཡ། ཨ་ནི་ཁོང་གི་ཐད་གཏོང་ནང་གསན་གཟིགས་གནང་མཁན་2000ཐམ་པ་སླེབས་ཤག་ཕྱི་ལོགས་ནས་གསན་གཟིགས་གནང་མཁན་མང་པོ་འདུག་ཨ། ཆ་ཚང་ལོག་དེ་བཅད་དུ་ཡོད་པ་དམར་པོ་འདུག་ཨ། དེ་གཅིག་སླེབས་ནས་ཡ་ནང་ལོགས་ཕེབས་ཤོག་ཡ། ཁོང་འདི་ན་གདན་འདྲེན་ཞུ། ཡ་ཨ་ནི་གཞས་ཁོང་ག་རེ་ཟེར། པཎ་ཆེན་འཕྲིན་ལས། པཎ་ཆེན་འཕྲིན་ལས། པཎ་ཆེན་འཕྲིན་ལས་ཟེར་མཁན་དེ། མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ་མགྱོགས་པོ། འོ་ལེ་ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ལས་ཤོག་ཁོང་དེ་གླུ་ལེན་མཁན་གྱི་པད་མ་དབང་ཆེན་མ་ཟད་ཚོང་རྒྱག་མཁན་དེ་འདྲ་རེད་འདུག་བ། འོ་ལེ། ཐད་གཏོང་ནང་དངོས་གནས་དྲང་གནས་མི་གྲངས་དེ་ཧ་ལས་དགོས་ཡ་དེ་འདྲ་རེད་ཚར་ཤག་འོ་ཡ་མི་གྲངས་2000ནས་མི་གྲངས་6000རྒྱབ་དགོས་ན་ངས་2000སྒོར་མོ་2500རྒན་ཁྱེད་ལ་འབུལ་རོགས། ལགས་སོ་ལགས་སོ་ལགས་སོ། ད་དེ་རིང་ཁྱེད་ཚོ་དགོས་ནས། ཁོང་གི་ཁྱད་ཆོས་དེ་ག་འདྲ་འདུག་ཅེས་ད་ཁོང་ཚོང་དཔོན་རེད་འདུག་དང་རེད་མི་འདུག་ང་ཚོ་ཅིག་ལྟ་ཆོག་རོགས་ཁོང་ལ། ད་ལྟ་2000ཁ་ལག་ཅིག་འདུག་ཨ། ལགས་སོ་ལགས་སོ། མི་སུ་ཡིན་ན་ཆོག་རེད་ཨ། ང་ཚོ་ཚང་མ་གོ་སྐབས་ཡོད། 2000ཁ་ལག་ཅིག་འདུག་ང་ཚོས་ཐད་གཏོང་མ་བྱས་ནས་ཡུན་རིང་པོ་རེད་སོང་རོགས། ལགས་སོ་ལགས་སོ། ད་ལྟ་མང་པོ་ཅིག་ཐད་གཏོང་བྱེད་ཀྱི་ཡོད་མེད་དེ་ཧ་གོ་གི་མི་འདུག་དེ་ཡིན་དུས་ང་ཚོ་དེ་ཧ་གོ་དགོས་ཟེར་དུ། ཨ་ནི་ད་ལྟ་2000ཁ་ལག་ཅིག་འདུག་ཨ། ལགས་སོ། 2000ནས་སྟོང་ཚོ་6ལ་སླེབས་སོང་ན་ཁྱེད་ལ་སྒོར་མོ་2500སྤྲད་རོགས། ལགས་སོ་ལགས་སོ་ལགས་སོ། ཨོ་ཡ། ཡ་ད་གྲ་སྒྲིག་རེད་འདུག་ཡ་གཅིག་གཉིས་གསུམ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་ལས་ཤོག་ཨ། འདུག་སོ་ང་ཡི་སྨོན་ལམ། སྐད་སྙན་པོ་འདུག་ཨ། ཉི་ཟླ་རི་བོའི་རྩེ་ལ། སྐད་གྲགས་རེད་སྐད་གྲགས། རྒྱབ་ཏུ་འབུད་པ་མི་སོང་། འོ་ཟེར་བྲིས་པའི་མི་དེ་ལ། པཎ་ཆེན་བཞི་པ་མི་སོང་། མི་ཉག་གོང་དཀར་རི་ལ། རྒྱབ་ཏུ་འབུད་པ་མི་སོང་། འོ་པཎ་ཆེན་སྣང་བ་མཐའ་ཡས། འོ་མཆོད་པ་འབུལ་བ་མི་སོང་། སྐད་གྲགས་རེད་སྐད་གྲགས། ཨོ། སྐད་སྙན་པོ་འདུག་ཨ། ཁོང་རྣམ་པ་ཚོ་གཅིག་གསུངས་དང་། སྐད་སྙན་པོ། ཨོ་ལེ་སྐད་སྙན་པོ་འདུག་ཟེར། ཨ་ནི་མུ་མཐུད་ནས་ཡིན་ད། དེ་སྐད་དེ་ཨ་ན་མི་ཁོ་ཚ་ནི་ལ་ཆེན་ཡིན་ཡོད་སྐད་ཕེར་མེད་ཚ་ནི་ལ་ཆེན་འགྲོ་ཁེ་མ་ད། མགོ་ནས་ཕེ་ཅི་ཡིན་ད། མགོ་ནས་ཕེ་ཅི་ཡིན་ད། ད་ཚོ་ནས་ཡིན་མ་རེད། མགོ་ནས་ཡིན་ད་མགོ། དེ་ནས་དེ་ན་ཚོ་མ་ཁོ་ཚ་ནི་ལ་ཆེན་བཏང་འདུག་རྒྱུ་མ་ར་ཨ་ཤེ། སྐད་ཅི་བ་རེད། ཡ་ཚང་མས་དྲུག་དཀར་པོ་མང་ཚ་རྒྱབ་བ་ཤ་གིན་མ་ཁེ་རེད་ཆི་རེད་ད། འོ་ལྷ་ང་མི་བཟོ་ནི་ཆི་གི་མི་ཁེ་ཚ་རེད་ད། དྲུག་དཀར་པོ་མང་པོ་མང་པོ་རྒྱག་དགོས་ཀྱི་ཡོད་ས་རེད་ད། ཡ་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 དེ་ནས་ཇུས་འགོད་མང་ཚ་བཟོ་ར་ཤ་གིན་མ་ཁེ་རེད། ར་ཁེ་ར་ཁེ་བཟང་གི་བཟང་གི་ངས་མུ་མཐུད་ནས་བཏང་བ། ད་ལྟ་ཅི་ཚོ་དགོས་ནི་རེད། དེ་ནས་རྣམ་ཆུང་ཉན་ཡ་དེ་དེ་ན་མེད་ཚ་ནི་སྒྲ་སྐད་དེ་ཆེན་པོ་ཅིག་གོ་གི་མི་ད། དེ་ནས་ངས་སྒྲ་ཁ་ནས་འགྲོ་གི་ད་དོ། ཁ་ནས་འགྲོ་གི་ད་ལ་ཆེན་འདི་ན་ཉན་ཐུབ་གི་མི་ད་བཟོ་གི་མ་ནི། ཡ་ཡ་ཡ་ར་ཁེ་ར་ཁེ། ཚང་མས་ཇུས་འགོད་བྱེད་ཡ་ཇུས་འགོད་ཤ་གིན་མ་ཁེ་ཇུས་འགོད་ཇུས་འགོད་མང་ཚ་བཟོ་དགོས་ནི་རེད་ཨ། ད་འདི་ཉན་གྱི་ན་ཡག་གི་ད་ར། ད་ལྟ་མི་ནི་སྐད་ཡིན་ན་མ་གོ་ཚ་ནི་ལ་ཆེན་ཉན་ཐུབ་གི་མི་ར། ཨོ་དེ་ན་ཡ། ཁོང་རྣ་བ་དེ་ འདྲ་པོ་འདུག་ཨ། ཝེ་ཝེ་ཝེ། ཨོ་ཡ། ཨོ་ཡ་ད། འགོ་ནས་ད། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཨོ་ཡ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལགས་སོ་སྐད་སྙན་པོ་གནང་སོང་ཨ། ཨོ་ལེ། ཨོ་ཡ། ཨ་ནི་ཁོང་གིས་ཡང་བསྐྱར་བཏང་དང་མི་བཏང་ཅི་ཟེར། ད་ཡང་བསྐྱར་བཏང་རྒྱུ་མི་འདྲ་ཚུགས། ལགས་སོ་ལགས་སོ། ཁྱེད་ཡ་མི་གྲངས་དེ་ང་ཚོ་6000ལ་ཡར་སོང་ན་དེ་ནས་ཁོང་གི་རྒན་ཁོང་གི་དེ་དེ་རིང་ད་ག་རེ་ཟེར་དགོས་རུང་རྔོན་པ་དེ་འདྲ་ཁྱེར་ཆོག་གི་འདུག་བ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཡ་ཚང་མས་རྒྱུ་སྒེར་མང་ཙམ་བཟོ་རོགས་གྱིས། ཤ་གི་མ་ཁེར་རྒྱུ་སྒེར་མང་ཙམ་བཟོ་རོགས་གྱིས་ཨ། ཧ་ཁེ་ཧ་ཁེ། ཁོང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས་ཨ། ཨ་ནི་ཡང་བསྐྱར་བཏང་དགོས་ཀྱི་རེད་ཟེར་མཁན་ཚང་མ་ཡི་གེ་གཅིག་རྒྱབ་དང་། ཡང་བསྐྱར་བཏང་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་སྐད་སྙན་པོ་འདུག་ཨ། ཨོ་ས་གནས་ག་ཅིག་ལེན་ལ་ཡོད། ད་དུང་ཡང་བསྐྱར་ཟེར་ལ། ཡང་བསྐྱར་ལགས་སོ་ལགས་སོ། མང་པོ་འདུག་ད་ངས་ཆིངས་ཁྲ་དེ་རྒྱག་གི་མ་ནི། ལགས་སོ་ལགས་སོ། ཡ་ཐད་ཀར་ཡིན་ཟེར་ཁོང་ཡ་ཡ་ཡ་ད་ང་རང་གི་ཐད་ཀར་རང་གི་གཙང་མ་ནས་བཏང་ཡོད་ནི། ལགས་སོ་ལགས་སོ། ཨོ་ཡ། ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཤ་ཉེ་དགའ་དགའ་གི་ཁྱེད་རྣམ་པ་དེ་ནས་དགོང་མོ་བདེ་ལེགས། ད་ངས་ཁྱེད་རྣམ་པ་ལ་ཁྱེད་ཚོ་དགོས་ནི་རེད། ཨོ་ལེ་དེ་ཙམ་རེད་འདུག་དེ་ནས། ཉི་མ་10000་ཡིན་ད། དང་པོ་གནའ་ནས་ཡོང་དུས་སྐད་ལ་ཁ་ཐག་ཡོད་བྱུང་ཟེར་མི་འདྲ་བ་ཡིན། རྒན་ཀུན་དགའ་གི་གླུ་དབྱངས་ཐུང་ཐུང་ཅིག་འབུལ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ་ཡ་ཨ་ནི་ཚང་མས་དགའ་བསུ་ཅིག་གནང་རོགས་གྱིས། གཅིག་གཉིས་གསུམ། དང་པོ་གནའ་ནས་ཡོང་དུས་བོད་སྐད་ལ་ཁ་ཐག་ཡོད་བྱུང་། གཉིས་པ་ཁམས་པ་ལ་མོ་རྒྱག་དུས་ལ་ནི་སུས་ཀྱང་ཡ་ཞིག་གི་མི་འདུག་བྱ་དེ་ཁྲོང་ཁྲོང་དཀར་མོ་འོ་གཤོག་རྩ་ང་ལ་ཡོད་དང་། གཤོག་རྩ་ངམ་ཞིག་ངམ་ཞིག་ལ་ནི་ཁམས་པ་ལ་མོ་རྒྱག་འགྲོ། ཕ་